འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སྲུང་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གཙོ་བོ་བརྒྱབ་བསྡད་ས་གཅིག་དེ་ཡུ་ཁུ་རེན་གྱི་ས་ཆ་སུ་མི་ལབ་ཡ་དེའི་ནང་ལོགས་རེད། དེ་ཡིན་ཙམ་པ་ད་སུ་མི་ལབ་ཡ་དེའི་ནང་ལོགས་ལ་ཡོད་པའི་གི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་གི་སྡེ་ཁག་གཙོ་བོ་གཉིས་ཀྱིས་ད་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་མི་བྱེད་རྒྱུ། ཨ་ནི་ད་ལྟ་ཡུ་ཁུ་རེན་ཁོ་རང་ཚོ་གི་སྲིད་གཞུང་ལ་ཚུར་གྱེན་ལོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་དང་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་5ཉིན་མོ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ཁོ་གཉིས་བར་ལ་2025ལོ་ནས་བཟུང་དམག་འཁྲུག་གཙོ་བོ་རྒྱག་ས་དེ་ས་ཆ་དེ་ག་ན་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ས་མཚམས་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་སུ་མི་ལབ་ཡ་དེའི་ནང་ལོགས་གཙོ་བོ་གཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་2025འགོ་བཙུགས་ནས་བཟུང་སུ་མི་ལབ་ཡ་དེ་ཁོ་གཉིས་བར་གྱི་དམག་རྒྱག་ས་གི་ད་དམག་ས་གཙོ་བོ་འདྲ་གཅིག་གྱུར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་ར་ཤི་ཡ་གི་དཔུང་འཇུག་ཆེན་པོ་བྱས་ནས་ས་ཆ་ཡི་ག་ལ་གང་འཚམ་ཟིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ས་ཆ་འདི་ནང་ལ་གནད་འགག་ཆེན་པོ་ཅིག་བརྩིས་ནས་ཡུ་ཁུ་རེན་གྱི་དམག་མི་མང་པོ་ཅིག་ས་ཆ་དེ་ལ་འགྲེམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། ཡིན་པ་ཡིན་ནའི་ད་དེ་རིང་ཨ་ནི་ཡུ་ཁུ་རེན་གྱི་དམག་སྡེ་དེ་འདྲ་གཙོ་བོ་གཉིས་ཀྱིས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་སུ་མི་ནང་ལོགས་ནས་ད་ཕར་རྒོལ་མི་བྱེད་རྒྱུ། རང་རང་སོ་སོ་གི་སྲིད་གཞུང་ལ་ཚུར་ད་ངོ་རྒོལ་གྱེན་ལོག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་བྱེད་ས་གི་ས་ཆ་ད་ལྟ་སུ་མི་ནང་ལོགས་ཡོད་པའི་གི་ས་ཆ་དེ་ག་ན་རེད་ཟེར་རྒྱུ་རེད་པ། སུ་མི་ལབ་དུས་ཙམ་པ་ཡང་ཁོ་ས་ཆ་གཅིག་ཡིན་པ་བྱས། དེའི་ནང་ལོགས་ལ་ཡང་ནང་གསེས་དང་འདྲ་མ་སོང་ན་མང་པོ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་མི་རེད། དེ་ཡིན་ཙམ་པ་ད་ས་ཆ་འདི་ག་ན་རེད་འདུག་ཟེར་དུས་ཙམ་པ་སུ་མི་ནང་ལོགས་ལ་ཡོད་པའི་གི་ཡུ་ན་ཁོབ་ཁོ་ལབ་ཡ་ས་ཆ་ཡིན་འདུག་ད་དེའི་གི་ཉེ་འཁོར་ལ་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་དེའི་ཉེ་འཁོར་ལ་ཡོད་པའི་གི་དམིགས་བསལ་གི་ད་ཡུ་ཁུ་རེན་གི་དམག་སྡེ་གཉིས་འདྲ་ཅིག་ཡོད་པ་དེ་འདྲ་ཞིག་རེད། དེ་ཡིན་ཙམ་པ་ད་དེ་གཉིས་ཀྱིས་ས་ཆ་འདི་ནང་ལ་ཡོད་པའི་གི་ད་ལྟ་ར་ཤི་ཡ་གི་དཔུང་འཇུག་དེ་ནང་ལ་སླེབས་ཡོད་པ་བཤད་གི་ཡོད་རེད་པ། དེ་ནང་ལ་སླེབས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་སུ་མི་ནང་ལོགས་ལ་དམིགས་བསལ་གྱི་དཔུང་འཇུག་གསར་པ་འགོ་བཙུགས་ཡ་དེ་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་ལ་བདེ་འཇགས་ཀྱི་ད་ག་རེ་ལབ་དགོས་རེད། ལྟེ་གནས་ཟེར་གི་རེད་པ། སི་ཀུ་རི་ཊི་ཛོན་ལབ་ཡ་དེ་འདྲ་ཅིག་བཟོ་གི་འདུག་ཟེར། ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱིས་དེ་སྔོན་ལབ་སོང་བ་དེ་རྒྱུ་མཚན་གཙོ་བོ་དེ་ན་ནིང་ལོ་ལ་ཕལ་ཆེར་ཕྱི་ཟླ་8པ་ཙམ་ན་ཡིན་བསམ་ཞིག་དེ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཁ་སི་ཁི་ཟེར་ཡ་ས་ཁུལ་དེ་ནང་ལོགས་བཙན་འཛུལ་བྱས་ནས་ཕལ་ཆེར་བཤད་སྲོལ་བྱས་པ་ཡིན་ན་སྤྱི་ལེ་2000མ་ཟིན་ཟེར་དེ་འདྲ་གི་ས་ཆ་ཁོ་རང་ཚོ་གིས་ཟིན་ཡོད་པ་དེ་འདྲ་ཞིག་བཤད་གི་ཡོད་རེད་པ། དེ་རྗེས་སུ་ད་ཁོ་རང་ཚོ་གིས་ཐོལ་རྒྱག་ཇུས་གཏོང་མང་པོ་ཅིག་བྱས་ནས་མཐའ་མ་དེ་ལ་ད་ཁ་སི་ཁི་ས་ཁུལ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཡུ་ཁུ་རེན་དམག་མི་བཙན་འཛུལ་བྱས་པ་དེ་ཚོ་ཚུར་ཕྱིར་འབུད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ནང་ལས་གཙོ་བོ་ཞན་ཆ་གྱུར་སོང་བ་དེ་ས་མཚམས་ནས་ཨ་ནི་ཅིག་དམིགས་བསལ་གྱི་དམག་གི་ལྟེ་གནས་དེ་ཚོ་ཅི་ཟེར་གི་རེད་གོ། ད་སྲ་བརྟན་མེད་རྒྱུ་དང་འགོ་ཁྲིད་ཡག་པོ་མེད་རྒྱུ། དེ་བཞིན་གྱི་ཁོ་གཉིས་བར་ལ་ས་ཆ་ད་དེ་ནས་རྦད་དེ་ས་མཚམས་འདྲེས་བསྡད་པ་ཆགས་བསྡད་འདུག་བ། ར་ཤི་ཡ་དང་ད་ལྟ་ཡུ་ཁུ་རེན་གཉིས། དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་ཨ་ནི་ཅིག་དམིགས་བསལ་གྱི་བདེ་འཇགས་ཀྱི་ས་ཆ་དེ་འདྲ་བཟོ་རྒྱུ་ཟེར་གི་རེད་བ། འོ་དེ་འདྲ་ཅིག་བྱས་ནས་ད་དམིགས་བསལ་གྱི་ས་ཆ་དེ་འདྲ་ཡིན་ན་སྤྱི་ལེ་8ནས་12བར་དུ་ལ་ཨ་ནི་ཁོ་གཉིས་བར་ལ་བར་ཐག་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཝ་ལ་དི་མིར་ཕུ་ཊིན་གྱིས་གསལ་བསྒྲགས་བཏང་ནས་ད་དེ་ཁོ་རང་ཚོ་གིས་བཟོ་ཡག་གི་ཆེད་དུ་ཨ་ནི་སུ་མི་ནང་ལོགས་ལ་དམིགས་བསལ་གྱི་དཔུང་འཇུག་བྱས་ནས་སུ་མི་ལབ་ཡ་དེ་དམིགས་བསལ་ཁོ་གཉིས་བར་ལ་2025ནས་བཟུང་དམག་ས་ལྟ་བུ་ཆགས་དགོས་པ་གི་དགོས་པ་རྒྱུ་མཚན་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ར་ཤི་ཡ་དེ་ནང་ལ་དཔུང་འཇུག་ཇེ་ཆེ་བྱས་ནས་ས་ཆ་མང་པོ་ཅིག་ཤོར་ཚར་བ། ད་ལྟ་ཡུ་ན་ཁོབ་ཁོ་ལབ་ཡ་དེ་འདྲ་ཡིན་ན་ར་ཤི་ཡ་གི་ལག་པ་ཤོར་ཚར་ནས་ཁོ་རང་ཚོ་གི་དམིགས་བསལ་གྱི་ཕི་ནང་ལ་དམག་ས་ཟིན་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་དང་མཉམ་དུ་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་སྡེ་གཉིས་ཀྱིས་མི་འཛིང་ཡ་འཛིང་གི་མིན་ལབ་ཡ་ཅིག་ཡོད་རེད་བ། ད་ཁོ་རང་ཚོ་དེ་འདྲ་གི་གྱེན་ལོག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་ད་ཡུ་ཁུ་རེན་གྱི་དམག་སྡེ་དེ་གཉིས་སུ་རེད་ཟེར་ཡོང་དུས་ཙམ་པ་དམག་སྡེ་གཅིག་ལ་ཨ་ནི་225གི་དམག་སྡེ་གཅིག་ཁོ་རང་ཚོ་གི་ད་ཨང་གྲངས་ཀྱི་རྟགས་ཅན་ཡོད་ར། དེ་འདྲ་ཅིག་རེད་ཤག་གཞན་པ་དེ་འདྲ་ཡིན་ན་156གི་དམག་སྡེ་གི་ད་ཆི་ཟེར་གི་རེད་གོ། མིང་ཟེར་གི་རེད་བ། འོ་དེ་གཉིས་རེད་འདུག་དེ་ཡིན་ཙམ་པ་ད་དེ་གཉིས་འདྲ་ཡིན་ནའང་ད་ལྟ་སུ་མི་ནང་ལོགས་ལ་ཡུ་ཁུ་རེན་གྱི་དམག་མི་འགྲེམས་འཇོག་བྱས་པ་ནང་ལོགས་ནས་དམག་སྡེ་གཙོ་བོ་གཉིས་འདྲ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་ད་ད་རེས་དེ་གཉིས་ཀྱིས་ཨ་ནི་ཅིག་ར་ཤི་ཡ་མཉམ་དུ་ལ་སུ་མི་ནང་ལོགས་ནས་ཁོ་རང་ཚོ་དེ་སྔོན་ས་ཆ་ཟིན་ཟིན་པ་དེ་ཚོ་ཚུར་ལེན་རྒྱུ་ལ་དམག་འཐབ་མི་བྱེད་རྒྱུ་ལ་ངོ་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ཡིན་ཙམ་པ་ད་སུ་མི་ཟེར་ཡ་དེའི་ནང་ལོགས་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་ས་ཅིག་བརྒྱབ་ནས་བཟུང་དེ་ནང་ལ་ད་ད་ལྟ་བར་དུ་བརྩིས་པ་ཡིན་ན་ར་ཤི་ཡ་གི་དམག་མི་5000་ལྷག་ཙམ་ཅིག་དེ་ནང་ལ་འདྲེན་འཇོག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་ར་ཤི་ཡ་གི་དམག་5000་དང་དེ་ནས་ཡུ་ཁུ་རེན་གི་སུ་མི་ཟེར་ཡ་ས་ཆ་འདི་ནང་ལ་དམག་གི་འདྲེན་འཇོག་བྱས་པ་གཉིས་བསྡུར་བ་ཡིན་ན་ར་ཤི་ཡ་གི་དམག་5000་ལྷག་ཙམ་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་དམག་ལྡབ་གསུམ་ཙམ་ལས་མང་བ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་རྣམ་པ་ཚོ་གི་མཁྱེན་གསལ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་མི་གི་ཐོག་ནས་བཤད་ན་གྲངས་ཀ་མང་ཉུང་གི་ཐོག་ནས་ཨ་ནི་གྲངས་ཀ་མང་ཉུང་དེ་འདྲ་ཤོར་བའི་གི་ཐོག་ནས་ཡུ་ཁུ་རེན་གི་ས་ཆ་མང་པོ་ཤོར་རྒྱུ་དང་ཨ་ནི་གྱོང་མང་པོ་རག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་དུས་གཙོ་བོ་གཅིག་དེ་སུ་མི་ལབ་ཡ་དེ་ནང་ལ་རེད་བསྡད་པའི་དེ་འདྲ་ཅིག་རེད། ད་འོ་ན་ཁོ་རང་ཚོ་གི་ར་ཤི་ཡ་མཉམ་དུ་ལ་དམག་འཛིང་ཡ་མིན་ཟེར་ཡ་དེ་གི་ད་དགོས་པ་རྒྱུ་མཚན་གྱུར་པ་དེ་གཙོ་བོ་ག་རེ་རེད་ཟེར་དུས་ཙམ་པ་ད་གཙོ་བོ་གནས་ཚུལ་གསུམ་འདྲ་ཅིག་བཤད་གི་འདུག་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་དམག་མི་དེ་ཚོ་ད་ཆི་ཟེར་གི་རེད་ཁོ་རང་རང་སོ་སོ་གི་ཚེ་སྲོག་ལས་མི་གཅེས་པ་སུ་གཅིག་ཡོད་མ་རེད་པ། དམག་མི་ཡིན་པ་ཡིན་ན་ཀྱང་ཁོ་རང་རང་སོ་སོ་གི་ཚེ་སྲོག་དེ་སྐྱོབ་གང་ཐུབ་བྱེད་གི་རེད་པ། དེ་ཡིན་ཙམ་པ་ཨ་ནི་ཁོ་རང་ཚོ་གི་ད་ཚེ་སྲོག་དང་དེ་འདྲ་གི་ཉེན་ཁ་ཧ་ལས་པ་གི་ཆེན་པོ་ཅིག་མཐོང་བསྡད་དུས་དེ་ནས་འཛིང་པ་ཡིན་ན་ད་ཅིག་ཤོར་ཡ་མ་གཏོགས་མེད་པ་རང་རང་སོ་སོ་གི་ཚེ་སྲོག་དེ་ཧ་ཅང་ཉེན་ཁ་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ཅིག་དཔའ་ཞུམ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡིན་པ་ཅིག་བཤད་བསྡད་པ་ཆགས་གི་འདུག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཕི་ནང་ལ་ཡོད་པའི་གི་ད་ལྟ་གི་དམག་སྡེ་འདི་གཉིས་གི་འགོ་དཔོན་ཡོད་རེད་པ། ཁོ་མན་ཌོ་ལབ་ཡ། ད་དེ་ཚོ་ཨ་ནི་ཅིག་འཇོན་ཐང་ཅན་དང་ནུས་པ་ཅན་མེད་པའི་གི་རྒྱུ་མཚན་ལས་ཨ་ནི་ཁོ་རང་ཚོ་གི་དམག་སྡེ་དེ་སྣ་ཁྲིད་ཐུབ་གི་མེད་པ་རྒྱུ་མཚན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ནང་ཁུལ་ལ་རྙོག་དྲ་མང་པོ་ཡོང་རྒྱུ་དང་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་དེ་འདྲ་ཅིག་བཤད་གི་འདུག་གསུམ་པ་དེ་འདྲ་ཡིན་ན་ཨ་ནི་ད་ལྟ་སུ་མི་ནང་ལོགས་ཡོད་པའི་གི་ངས་གོང་དུ་ཞུས་པ་ནང་བཞིན་གི་2025་ནས་བཟུང་སུ་མི་ལབ་ཡ་ས་ཆ་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་རྒྱབ་ས་གཙོ་བོ་འདྲ་ཅིག་གྱུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ནང་ལ་དམག་འཁྲུག་ཉིན་མཚན་ལྟོས་མེད་འདྲ་ཅིག་བརྒྱབ་བསྡད་རྣམ་གྲངས་སྐྲག་མོ་དེ་འདྲ་ཅིག་ཡོད་ཚར་དུས་མི་ལ་སེམས་ཁམས་ལ་ད་དཔའ་ངར་ཆེན་པོ་ཡོང་སེམས་ཁྲལ་སྐྲག་མོ་ཅིག་རེད་འདུག་དེ་མི་དེ་ག་ལེ་ག་ལེ་ནི་རྦད་དེ་ཁོ་རང་ཅིག་སྨྱོ་ཚུ་ཚུ་འདྲ་དང་གཟའ་རུང་འདྲ་ཆགས་འགྲོ་གི་འདུག་དེ་ནང་བཞིན་གི་ཨ་ནི་ཅིག་ཕི་ནང་ལ་ཡོད་པའི་གི་ཡུ་ཁུ་རེན་གི་དམག་མི་དེ་ཚོ་ད་འཇིགས་སྐྲག་དང་། ད་དཀའ་ངལ་ཆེན་པོ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་འོག་ནས་ཁོ་རང་ཚོ་གི་སེམས་ཁམས་དེ་གནས་སྟངས་ཅིག་ཡོད་རེད་པ། དེ་དཔེ་མི་སྲིད་གི་སྐྱོ་བོ། ད་སྐྱོ་བོ་ཟེར་དུས་ཙམ་པ་ཅིག་སེམས་ཚོར་མ་ཟིན་མི་སོགས་དང་འདྲ་དེ་འདྲ་འདྲ་ཆགས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རྒྱུ་མཚན་རེད་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་ད་དེ་གསུམ་དེ་རྒྱུ་མཚན་གཙོ་བོ་ཅིག་རེད་ཤག་ད་དེ་མ་ཡིན་པ་གི་གཞན་པ་ཅིག་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཕི་ནང་ལ་ཡོད་པའི་གི་དམག་མི་དེ་ཚོ་ལ་ཡིན་ན་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་དམིགས་བསལ་གི་ད་མཐུན་རྐྱེན་དང་དེ་ཚོ་གི་འདང་བ་གི་ཏག་ཏག་ཅིག་སྤྲད་མ་གཏོགས་དེ་ནི་གོ་མཚོན་དེ་ཚོ་མ་འདང་བ་ཁོ་ཚོ་དཀའ་ངལ་ཕྲ་མོ་འཕྲད་ནི་རེད་པ། དེ་ཙམ་པ་ད་དེ་ཚོ་རིགས་ཀྱི་ཨ་ནི་ཀྱི་ད་རེས་ཀྱི་སྲིད་གཞུང་ཡུ་ཁུ་རེན་གྱི་ཛེ་ལན་སི་ཀི་ཁོ་རང་གི་སྲིད་གཞུང་གི་ངོས་ནས་དེ་ཚོ་ལས་ཏག་ཏག་ཅིག་མཐུན་རྐྱེན་བཞག་མ་ཐུབ་པ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཁོ་རང་ཚོ་གི་ད་ཀྱི་ཁོང་ཁྲོ་ཟ་ཟེར་ན་མི་འདུག་ངོ་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཨ་ནི་ཀྱི་ད་རེས་ཁོ་རང་ཚོ་གི་ར་ཤི་ཡ་མཉམ་དུ་ལ་ཕི་ནི་དམག་མི་འཛིང་བ་གི་གྱེན་ལོག་བྱེད་དགོས་ཡ་གི་རྒྱུ་མཚན་ད་གཙོ་བོ་དེ་འདྲ་འདྲ་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གིས་ཅི་བཤད་གི་འདུག་ཟེར་ན་ཁོ་རང་ཚོ་གི་ཕི་ནང་ལ་དམག་དཔུང་འཇུག་བྱེད་རྒྱུ་དེ་འདྲ་ཡིན་ན་ཆི་ཟེར་གི་རེད་གོ་ད་སུ་མི་ལབ་ཡ་ཡུ་ཁུ་རེན་གི་ས་ཆ་དེ་བཙན་བཟུང་བྱེད་ཡ་གི་དེ་འདྲ་གི་འདོད་པ་ཡོད་པའི་རྒྱུ་མཚན་ལ་བརྟེན་རྩ་བ་ཉིད་ནས་མིན་ཟེར་ཁོ་གིས་བཤད་གི་འདུག་དེ་ཡིན་པ་ཡིན་ནས་ཀྱང་ས་ཆ་འདི་ཨ་ནི་ཁོ་རང་ཚོ་གི་ཡ་མེད་གཏོང་ཡ་དེ་འདྲ་རྩ་བ་ཉིད་ནས་ཨ་ནི་བྱེད་ཐུབ་ཡ་ཅིག་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་སུ་མི་ལབ་ཡ་དེ་དང་ཕར་ཕྱོགས་ར་ཤི་ཡ་གི་ས་ཆ་དམིགས་བསལ་གྱི་ཁ་སི་ཀི་ཟེར་ཡ་དེ་སྔོན་ཡུ་ཁུ་རེན་བཙན་འཛུལ་བྱེད་ས་དེ་གཉིས་ཡིན་ན་རྦད་དེ་ས་མཚམས་འདྲེས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་སྔོན་མ་ཁོ་རང་ཚོ་ཁ་སི་ཀི་ས་ཆ་དེ་ནང་ལ་དམག་གི་བཙན་ས་ཡག་པོ་མེད་པ་གཅིག་ར་ཤི་ཡ། དེ་ནས་གཉིས་ནས་ད་ལྟ་སུ་མི་ལབ་ཡ་དེ་ནི་ཨ་ནི་ཀྱི་གཙོ་བོ་ཡུ་ཁུ་རེན་གྱི་དམག་མི་དེ་ཚོ་དཔུང་འཇུག་བྱས་ནས་ཕར་ཕྱོགས་ལ་བཙན་འཛུལ་བྱས་སོང་བ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ས་ཆ་དེ་གནད་འགག་ཧ་ཅང་ཆེན་པོ་ཆགས་བསྡད་དུས་དེ་ལ་ཡ་མེད་གཏོང་རྒྱུ་དང་དེ་འདྲ་བྱེད་བཞག་པ་ཡིན་ན་བསྐྱར་དུ་ཨ་ནི་ར་ཤི་ཡ་གི་ས་ཆ་གི་ཐོག་ལ་བཙན་འཛུལ་བྱེད་རྒྱུ་གི་ཉེན་ཁ་མཐོང་བསྡད་ཡོད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀྱི་དེའི་ད་ག་ཚད་ཡ་མེད་གཏོང་ཡ་གི་དེ་འདྲ་གི་གནད་དོན་ཅིག་མ་རེད། ཡིན་པ་ཡིན་ན་ཁོ་རང་ཚོ་གི་དེ་ནང་དཔུང་འཇུག་བྱེད་རྒྱུ་དེ་གཙོ་བོ་དེ་ཁོ་གཉིས་བར་རུ་ལས་ད་བདེ་འཇགས་ཀྱི་གནས་ཟེར་གི་རེད་མ། Security Zone ལབ་ཡ་དེ་འདྲ་ཕྱི་ལས་8་ནས་12་བར་དུ་ལ་བཟོ་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་དཔུང་འཇུག་བྱེད་གི་ཡིན། དེ་མ་གཏོགས་དེ་བཙན་བཟུང་བྱེད་ཡ་གི་དེ་འདྲ་གི་འདོད་པ་གི་ཐོག་ནས་རྩ་བ་ཉིད་ནས་མེད་ཟེར་ནས་ད་དེ་འདྲ་བཤད་ག་བྱེད་གི་ཡོད་རེད། པུ་ཏིན་གི་ཡིན་པ་ཡིན་ནས་ད་ཁོ་རང་ཚོ་གི་དམག་གི་དམིགས་ཡུལ་ངོ་མ་དེ་འདྲ་ཡིན་ན། ད་ཅིག་སྔོན་མ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཡུ་ཁུ་རེན་ཡོངས་སུ་རྫོགས་པ་དེ་ཁོ་རང་ཚོ་གི་ཚུར་བཙན་བཟུང་བྱེད་ཡ་གི་དེ་དམིགས་ཡུལ་རེད་མ་གཏོགས་པའི་གི་ཨ་ནི་ཀྱི་ས་ཆ་བཙན་བཟུང་བྱེད་འདོད་མེད་པའི་གི་རྣམ་པ་གི་ཐོག་ནས་ནི་ཁོ་རང་ཚོ་ཡུ་ཁུ་རེན་ལ་ད་ག་ཚད་ཁོ་བཙན་འཛུལ་བྱེད་གི་མ་རེད་བ། འོ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ག་རེ་བཤད་ཡོང་འདུག་ཟེར་ན། ད་ར་ཤི་ཡ་དེ་སུ་མི་ནང་ལོགས་དཔུང་འཇུག་བྱེད་ཤེས་འོང་རྒྱུ་དང་གཅིག་ཨ་ནི་སུ་མི་ནང་ལོགས་ནས་ཁོ་རང་ཚོ་གི་དམག་མི་དེ་ཚོ་གི་ད་ཅིག་གྱེན་ལོག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་སྟངས་ཅིག་དཀའ་ངལ་འདྲ་ཅིག་འཕྲད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཁོ་གི་དེ་དང་འབྲེལ་བའི་གི་ཐོག་ནས་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ཅིག་སུ་མི་ལབ་ཡ་དེ་ཁོ་རང་ཚོ་གི་ག་རེ་བྱེད་དགོས་ཡིན་ན་བྱས་ནས་ཨ་ནི་ཅིག་ར་ཤི་ཡ་གི་ལག་པ་ལ་མི་ཤོར་ཡ་ལ་སྲུང་སྐྱོབ་ངེས་པར་དུ་བྱེད་གི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀས་ད་ས་ཆ་ གཙོ་བོ་གཅིག་དེ་སུ་མི་ལབ་ཡ་དེ་ནང་ནས་དམག་ས་རེད་ནི་ལེ་རེད། ད་དེ་མ་ཡིན་པ་གཞན་པ་མང་པོ་ལ་བརྒྱབ་ནི་ལེ་རེད་དེ། ད་དེ་རིང་གནས་ཚུལ་གསར་ཤོས་འདྲ་དེ་ཡིན་ན་ཨ་ནི་སུ་མི་ལབ་ཡ་དེའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་དམག་མི་གི་ཡིན་ན་ཨ་ནི་ཅིག་གཞུང་ལ་ཡ་གྱེན་ལོག་བྱེད་རྒྱུ་གི་དེ་འདྲ་གི་གནད་དོན་འདྲ་ཅིག་ཆགས་བསྡད་པ་རེད་དེ། ཆ་དེ་ཙམ་པ་ད་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་བཤད་སོང་ཞེས་པ་ཡིན་ན། ད་ཅིག་འདི་ལྟ་བུ་གི་གྱེན་ལོག་དེ་འདྲ་ཅིག་དམག་ས་ནས་ད་གནད་འགག་འདི་འདྲ་སྐོར་སུ་བྱུང་བ་ཡིན་ན། དེ་ནས་ཁོ་རང་སྡུག་རང་ཉོ་ལྟ་བུ་ཨ་ནི་ར་ཤི་ཡ་གི་ལག་པ་ལ་ཡུ་ཁུ་རེན་དེ་རང་བཞིན་གྱི་ཕར་དམག་རྒྱག་མི་དགོས་ཡ་གི་ཨ་ནི་ཁོ་རང་ཚོ་གི་ཅིག་ཟ་ཆོག་ཡ་གི་དེ་འདྲ་གི་གནད་དོན་ཆགས་མི་སྲིད་པ་མ་རེད་ཟེར། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་ངེས་པར་དུ་ཅིག་བསམ་གཞིག་ནན་པོ་བྱེད་དགོས་ཀྱི་གནད་འགག་ཡིན་ཚུལ་བཤད་བསྡད་མཁན་ཅིག་དེ་འདྲ་འགའ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་འདི་འདྲ་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན། ང་ཚོ་ཉན་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།